ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་ལྷན་རྒྱས་ཚང་མ་ལོ། Welcome to DK Style Channel. ཨ་ནི་ཚང་མ་ལོ་མཁྱེན་གསལ་རེད་ད། དེ་རིང་ཨ་ནི་དམངས་གཙོ་དུས་ཆེན་རེད། ཨ་ནི་ད་ལོ་ང་ཚོ་དམངས་གཙོ་དུས་ཆེན་དམིགས་བསལ་ཅིག་རེད་ཤག་ད་དམིགས་བསལ་རོ་ད་ནམ་རྒྱུན་ན་ང་ཚོ་ནེ་དར་ལེན་ལ་ད་འདུག་སེ་ནི་ཧོལ་རོ་ལ་ཨ་ནི་ཚོགས་ཁང་རོ་ལ་ནི་འོ་ན་ཚོགས་བྱས། ད་ལོ་གནམ་གཤིས་ཡག་པོ་དང་ཨ་ནི་ང་ཚོ་འོ་འདི་ལ་བསྟུན་བྱས་ནི་མི་མང་ཚང་མ་ལ་ཚ་བ་མེད་རྒྱུ་བྱས། འདུག་སེ་ང་ཚོ་རིང་སྤང་ལ་བཏང་ཡ་ར། ཨ་ནི་འོ་འདི་གས་ད་འོ་འདི་ལ་འགྲོ་འདོད་ར། ང་དེ་ཕྱི་དྲགས་ས་ར། ཨ་ནི་ཡ་མགོ་སྐོར་དུ་སྟོན་ར་མ་སོང་། ཡིན་ནའི་ག་ཡེ་མི་འདུག་ཨ་ནི་ང་ད་ཕར་འགྲོ་ར། དེ་ལ་གར་བྱུང་རྒྱུ་ད་ག་ཡེ་ནི་ཕ་གི་ལ་ཁ་ལག་བཙོང་མཁན་ད་ཨ་ནི་ད་གཞས་ཞབས་བྲོ་མང་པོ་ཡོང་གི་རེད། ཚང་མ་ལོ་ངེད་ཀྱིས་ལྷོད་ལྷོད་བྱས་སྟོན་དགོས་ར། ཁྱོད་རང་ཚོ་ལྷོད་ལྷོད་བྱས་གཟིགས་རོགས་གནང་། ད་ཨམ་སི་ཏམ་ལ་ད་ཡ་སའི་ཀལ་ད་དཔེ་མང་པོ་ཡོད་རེད། ད་མི་ལ་མང་སའི་ཀལ་ཡོད་ར་ཡ། ད་ང་གཉིས་རྒྱུག་རྒྱུག་ཁྱེར། ད་ང་གཉིས་པཱརྐ་ལ་འབྱོར་སོང་སྟེ། ཨ་ནི་པཱརྐ་དེ་ཆེན་པོ་རེད། ཨམ་སི་ཏམ་མ་གཞི་ཡ། དེ་ད་འགྲོ་ས་སྙིང་རྗེ་མོ་རེད་ཟེར། ད་སླེབས་འགྲོ་འདུག་ཡ་ཕར་ལ། ནི་དེ། མ་ཟེར་ས་ཆ་དེ་སྙིང་རྗེ་རེད་ད། པཱརྐ་ལ་དེ་སྙིང་རྗེ་རེད་ཟེར། བྱ་དང་སྙིང་རྗེ་མོ་རོ་དེ་བྱ་དེ་ར། དེ་ར་ཁ་སང་དེ་འོང་ཕ་དེ་བ་དེ་ཕ་དེ་ངས་ནི་ཅིག་ཕང་ཤན་དེ་ཚོགས་དུས་ཕ་དེ་ཡ། ཨ་ནི་གསང་སྤྱོད་རེད་ཡ། གསང་སྤྱོད་དེ་འདུག་དེ་འདུག་དེ་ནི་ཕ་རེད་ཤག་རྒྱབ་ལ་ཡིན་ས་རེད། སྟོན་གི་འདུག་ཆོག་ད་ང་ཚོ་བོད་པ་འདི་ཚོ་ག་དེ་ལྟ་བ་ར། གསང་སྤྱོད་དེ་འདུག་ང་ལྟ་ཞོག་ང་ཕན་པ། ང་ཚོ་བོད་པ་འདི་ཚོ་ཕ་ཡོད་ས་རེད་རྒྱབ་ལ། དང་པོ་ངེད་ལ་ང་ནི་གསང་སྤྱོད་ཞིག་རེད། དེ་ང་ཚོ་བོད་པ་འདི་ཚོ་ཕ་དེ་འདུག་བོད་པ་ཁ་ཤས་བསྡད་ས་དེ་རུ་འདུག་ད་ད་དེ། ཝའོ། ཡིན་ནའི་སྟབས་བདེ་བ་ཞིག་ལ་ཚ་བ་ཡོད་འདུག་ད། ཡིན་ནའི་ང་ཚོ་ཚང་མ་ཕ་གི་བསྡད་ཤི་ད་ད། ཨུ་ཐང་ཞིག་ང་ཨ་ཏན་ཐང་སི། ཧ་དེ། ད་ང་སླེབས་ཚར་ཡིན་པ་དེ། མེན་འདི་དེ་ལ་འདུག་འཛུགས་ཅིག་དེ་སི་ལེ། དེ་སི་ལེ་ཅོ་ཅོ། དེ་འོ། དེ། Hello. Hello, hello. དེ་ལ་མེན་དེ་རེད་ཤག་ང་ཚོ་ད་ཁ་ལག་བཙོང་མཁན་ལྟ་བ་ར། ཁ་ལག་བཙོང་མཁན། ཁ་ལག་བཙོང་མཁན་ཨ་ཅག་བཙོང་པ་ཡིན་དེ་བཙོང་གི་འདུག་ད། ཨ་བཙོང་པ་ཡི་བཙོང་གི་འདུག་ཟ་མཁན་ཨ་མ། Hello, hello. ལེ། མིང་ཚང་ག་རེད་འདུག་ཆེ། ཨ་ནི་ད་ལྟ་ཕར་ལ་ཅིག་འདུག་ཕ་གི་ལ། ཕ་ལ་ཅིག་འདུག་ཨ་ནི། དེ་ལ་ཅིག་འདུག་དེ་ལ་གུ་རུབ་ཅིག་བྱས་ཤིག་དེ་ཁ་ཅིག་ན་ལྟ་བ་ལྟ། ཙི་ཏེ་སི་ལེ་ཅི་ཆ། ཨོ། ཨ་མ་ང་ལེ་བིང་ཅིག་རེད་ད་ལོ། སི་མང་པོ། ཨ་མ་ལེ་བིང་ཟ་མཁན་མང་ལ། ཕེ་ཡ་ཀོ་ར་རྒྱ། ཕེ་ལ་ཅིག་འདུག་ཡ། དེ་ལ་ད་ཡིན་ད་བོད་པའི་འོང་གོ་ཤི་བ། So good. ཤེས་ཤེས། དེ་ད་ག་རེད་བ་ལ། དེ་ལ་འདུག་ད་དེ། ཨའོ། ལགས་སོ། ཨོ་དེ་ལ་ཤི་ལེ་ཇུ་རེ་ཤི་དེའོ། དེའོ་དེ་ཀ། དེ་ལ་འོང་བེ་འདུག་ད་དེ་ལ་ཤི། ད་ལེ་བིང་ཞིམ་མདོག་ཁ་པོ་དཔེ་འདུག་ དེ་ལབ་ན་དེ་ཨ་མ། ད་འདི་ཚོ་ཚོ། ཨ་མ་འདི་འདི་ཉར་དང་ཕན་པ་འདྲེ་མི་འཛོམས་འདི། ས་ལ་ཤ་དང་ཉེ་རེ་ཤ་དང་ས་ལ་ཤ་ས་ལ་ཤ་དང་མི་འཛོམས་མེད་རེ། མི་འཛོམས་གི་འདུག་སོ། ཨ་ཅེ་འཛོམས་མེད་ན་གང་ཞིག་འཛོམས་གི་ད། ཚོགས་འདུ་ཚོགས་ཡིན་ས་རེད། ཧེ་ལོ་ཧེ་ལོ། རྣམ་པ་ཚོ་ཚོགས་ཚོགས་གནང་རོགས། ཚོགས་ཚོགས་གནང་རོགས། དེ་ཨི་ཇ་ཁ་ཅིག་གི་གྲོགས་པོ་བེས། ཧའི། དེ་ལ་ཆུ་གྲང་མོ་བཙོང་ས་རེད་ཤག་ཨ་ནི་བོད་རིགས་ཚོགས་པ་ཡི་དེ་ལ་ཆུ་གྲང་མོ་རིགས་གང་ཚ་བཙོང་འོ་འདུག་ར། བཙོང་ཡི་ཨ་ཅག་ཚེ་རིང་རེད་ཤག་ཨ་ཅག་ཚེ་རིང་འདི་ག་ལས་བྱེད་རེད། ད་གནམ་གཤིས་ཨོ་ཡག་པོ་ཆགས་སོང་། ཉི་མ་ཡག་པོ་ཆགས་ཤག་ཚ་བ་ཡོད་དང་ཨ་ནི་ཟ་ས་འོ་ར་མི་ད་འདི་ནང་ལ་ད་ཚང་མ་འདུག་ད་པ་ནི་པུ་རི། ཨ་ནི་ག་རེ། ལ་ཕིང་སི་པིང་ཁ་ཚ་བོ། ཨ་ནི་སི་པིང་ད་ཚང་མ་འདུག་ད་འོ་ནས་བཙོང་ཡ། ད་ལོ་འདི་པག་ད་དཔེ་ཡག་པོ་ཆགས་སོང་། འདི་རོ་པག་ཡ། ད་འདོད་ཡ་གང་མང་མང་ཚོ་ན་ཡག་པོ་འདུག་འདི་བཙོང་ཡ་ནོ་ཚོ་ལེ། འདི་ཡ་ང་རང་ཧ་རོ་ད་བསམ་ཆ། བཙོང་ཡ་མང་པོ་ལེ་སྤང་ལ་འདུག་བཞིན་ཚོ་ན་ཡག་པོ་དཔེ་འདུག་ར། གནམ་གཤིས་ཡག་པོ་བྱས་ཚང་མ་ལོ་ཀེའུ། འོ་འདི་གས་ཨ་ནི། ཡག་པོ་འདུག་ཨ་ནི་ཅ་ལག་བཙོང་ཡ་འདྲ་མི་འདྲ་ལས་བྱེད། ད་ང་ཚོ་ཡ་ལ་ཕིང་བྲོ་ད་བྱེད་པ་ནི་པུ་རི་ཟ་ག་ལེན་པ། པ་ནི་པུ་རི་དེ། ད་སའུ་ཐི་འདྲ་བོ་འདུག་ནོར་ཐི་འདྲ་བོ་འདུག་ར། ག་འདྲ་ཞིམ་པོ་འདུག་ཨེ་ག་ཞིམ་པོ་འདུག་ཨེ་ག་ཞིམ་པོ་འདུག་ལ་ད་ཨེ་ག་ཞིམ་པོ་འདུག་ཨེ་ག་ཞིམ་པོ་འདུག་ཨེ་ག་ཞིམ་པོ་འདུག་ཨེ་ག་ཟེ་ཨ་ཨེ་ག་ཨ་ལ་ཚེ་རིང་། དེ། ང་ལ་པ་ནི་པུ་རི་ཡ། སྐད་ཆ་མ་དྲིས་ཞིམ་པོ་འདུག་མི་འདུག་ཡ། ང་ལ་ད་ཡིན། ནམ་ནམ་ནམ། ཞིམ་པོ་མི་འདུག་ད་ཡ་ཨ་ནི་ཏིས་ལ་ཚང་མ་ཚ་ཡིན་ས་རེད། ཨ་ནི་འོན་ཏེ་གི་ད་ཚང་མ་སུ་སུ་སུ་དེ། ཁ་རྩེད་མོ་རྩེ་དེ་བཞག་དེ་ལ་ད་རྩེ་དུ་ད། དེ་ལ་ད་ཡག་པོ་ཤིང་གི་དུ་ཟི་ལེ་ན་དྲག་པོ་འདྲ་ཡིན། ད་ལྟ་ཡང་འདི་ཞིག་དེ། ཨ་ནི་ངའི་ལ་རྒྱོ་ལས་ཡ་མང་ང་ཡ། དེ་གི་ལ་དེ་ལ་འདུག་ར། ཨ་ནི་འདི་ལ་གི་ཡག་པོ་རེད་ཤག་ཚོ། ཡོད་པའི་འདུག་ད། ད་ཡ་ད་ཆར་པ་ག་རོ་རྒྱག་རེད་ཤག་ཨ་ནི་འོན་ཏེ་མི་མང་ཆེ་འགྲོ་སོང་ཡ། ད་ཚང་མ་ཁོ་ན་འཛུལ་ཉིན་ཁོ་ན་འཛུལ་སོང་། ཤིང་སྡོང་བ་དེ་ཉིན་ཤིང་སྡོང་བ། ཨ་ནི་ད་མང་ཆེ་ནང་འགྲོ་གི་འདུག་ར། ཆར་པ་ཡང་རྒྱག་ས་རེད། 50%་ཡིན་ཟེར། ད་ཨ་ནི་ང་ཚོའི་ད་འདྲ་ཡིན་ཡ། ཨ་ནི་གཞས་འཁྲབ་མི་ཡོད་ན་གཞས་འཁྲབ་དེ་ཤི་ད་ཨོ་གཞས་དུས། རྒན་ལགས་ཀྱི་དུས། ཨ་ནི་ད་ང་ཚོ་འདྲ་ཡིན་ད། དེ་འདི་དཔེ་རྒྱུག་བྱུང་ཟེར་ར། ཨ་ནི་བོད་པ་མང་པོ་སླེབས་ཤག་ཨ་ནི་མང་པོ་ཐུག་ཁ་ལག་ཟ་གཞས་ཞབས་བྲོ་འཁྲབ། དཔེ་རྒྱུག་བྱུང་ཟེར་ར། ཨ་ནི་ངས་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ཚང་མ་ལ་འདུག་བཞིན་སྟོན་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འདུག་བཞིན་ནི་ལྟད་མོ་འདི་ཉིའུ་གནང་གོ་ཨ་ནི་ཚེ་རིང་།